ཨ་ནི་ཚང་མ་ལོ་ད་རིང་ངས་ད་ལྟ་གྲོས་ཚོགས་འདི་གཟིགས་ཀྱི་ཡོད་ཤག་རེད། ད་ད་རིང་ངས་ད་ལྟ་གྲོས་ཚོགས་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་ཨ་ནི་གྲོས་ཚོགས་ཚོགས་དུས་ལྔ་པ་ཨ་ནི་ལས་ཉིན་བརྒྱད་པའི་གི་སྔ་དྲོའི་གི་ལས་རིམ་འདི་ནང་ལ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་དཔལ་ལྡན་བཀའ་ཤག་ནས་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་གནང་ཐུབ་པའི་གི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཅིག་བསྣམས་ཕེབས་ཡོད་རེད། ཡིག་ཆ་ཨང་19ནང་ལོགས་ལ། ད་ལྟ་བར་དུ་ད་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་འདི་ཨ་ནི་བསྐོ་ཐུབ་ཀྱི་མེད་པ། འོས་ཆོས་ཚང་གི་མེད་པ། ཨ་ནི་དེ་སྔ་བཅའ་ཁྲིམས་ནང་ལ་འཁོད་པ་གཞིར་བཟུང་གིས་ད་དུས་ཡུན་རྫོགས་པ་དང་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་འདི་ཨ་ནི་རྒན་ཡོལ་ལ་ཕེབས་པ་རེད། ཨ་ནི་ད་ལྟ་ལས་ཚབ་ཡོད་རེད། ད་ཡིན་ནའི་གི་གསར་པ་བསྐོ་བཞག་ཐུབ་ཡས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཅིག་བསྣམས་ནས་ད་རིང་གི་ཡིག་ཆ་ཨང་19འདི་གྲོས་ཚོགས་ཀྱི་ནང་ལོགས་ལ་གླེང་སློང་བྱུང་ནས་ཨ་ནི་ད་སྟབས་མ་ལེགས་པ། བསོད་བདེ་སྐམ་པ། ཨ་ནི་བསོད་ནམས་ཟད་པ། ག་རེ་ཞུ་དགོས་རེད། ད་གང་ཅི་བློ་ཕམ་པ་དེ་ལ་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ནས་ད་མང་མོས་འོས་བསྡུ་ཐོག་ལ་སླེབས་སོང་ཨ། མང་མོས་འོས་བསྡུ་ཐོག་ལ་སླེབས་དུས་ག་ནི་ཨ་ནི་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཡོད་རེད་བ། བཅའ་ཁྲིམས་བསྐྱར་བཅོས་ལ་འདི་རག་ཡོད་མ་རེད། སྤྱི་འཐུས་25གིས་ཨ་ནི་འདི་ལ་རྒྱབ་སྐྱོར་གནང་བྱས། གཞན་རྣམ་པ་ཚོས་ཀྱིས་ཨ་ནི་སྤྱི་འཐུས་11གིས་ཕལ་ཆེར་11ཡིན་ན་14ཡིན་ན་གཅིག་གིས་ཨ་ནི་དགག་པ་བརྒྱབ། ཨ་ནི་དེ་མིན་ལྷག་མ་འདི་ཚོ་དཀྱིལ་མ་ལ་བར་སྟེང་ལ་བཞུགས་པ་རེད། ད་སྤྱི་འཐུས་25གིས་ཨ་ནི་འདི་ལ་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་དེ་ལྷག་མ་འདི་ཨ་ནི་རྒྱབ་སྐྱོར་མ་ཐོབ་པ་བྱས་ཨ་ནི་མར་ཚར་བ་རེད། ད་ཡིག་ཆ་ཨང་19འདི་མར་ཚར་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་ཡག་གི་བསྐོ་བཞག་ཡོང་ཐུབ་ཡག་གི་བཅའ་ཁྲིམས་བསྐྱར་བཅོས་འདི་འཁྱེར་ཡོང་བ་འདི་ལ་ཨ་ནི་རྒྱབ་སྐྱོར་མ་ཐོབ་ནས་མར་ཚར་བ་རེད། ད་ཡིག་ཆ་ཨང་20ཅིག་ཡོད་རེད། འདི་ཡིག་ཆ་ཨང་20འདི་ག་རེ་རེད་ཞུ་ན། ད་མ་འོངས་པ་ལ་དཔལ་ལྡན་སྲིད་སྐྱོང་དང་ཨ་ནི་བཀའ་བློན་བསྐོ་བཞག་དང་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡར་ཕེབས་ཡས་ཀྱི་ཨ་ནི་ཡང་དམ་འབུལ་ཞུ་ཡས་ཀྱི་གོ་ཡུལ་ཅིག་ཆེད་དུ་ཡང་བཅའ་ཁྲིམས་བསྐྱར་བཅོས་ཅིག་བསྣམས་ཕེབས་ཀྱི་ཡོད། བསྣམས་ཡོད་རེད། འདི་ད་ལྟ་སྤྱི་འཐུས་རྒྱུན་ལས་ནས་བཅའ་ཁྲིམས་བསྐྱར་བཅོས་བསྣམས་པ་འདི་ཨ་ནི་དམ་འབུལ་ཞུ་ས་འདི་ག་འདྲས་བཟོས་ཡོད་རེད་ཞུ་ན། བཅའ་ཁྲིམས་ནང་བསྐྱར་བཅོས་ནང་ལོགས་ལ་ཨ་ནི་གོང་ས་མཆོག་གི་སྐུ་པར་དང་ཨ་ནི་མ་ཎི་བཀའ་འབུམ་མདུན་ལ་ཨ་ནི་དམ་འབུལ་ཞུ་ཡས་ཀྱི་འདུག་བཅའ་ཁྲིམས་བསྐྱར་བཅོས་ཅིག་བསྣམས་ཕེབས་ཡོད་རེད། འདི་དང་མཉམ་དུ་ལ་ཡང་སྤྱི་འཐུས་ད་ལྟ་ལས་ཐོག་གཉིས་ཀྱིས་ཡང་བཅའ་ཁྲིམས་བསྐྱར་བཅོས་གཞན་ཅིག་འཁྱེར་ཡོད་རེད། དམ་འབུལ་ཞུ་ཡས་ཀྱི་གོ་ཡུལ་འདི་ཨ་ནི་བཅའ་ཁྲིམས་ད་ཟིན་བྲིས་ཉེན་ཁ་ཆེན་པོ་འདི་རེད། ད་ད་ལྟ་འདི་གོང་ས་མཆོག་གི་སྐུ་པར་དང་ཨ་ནི་རྩ་ཁྲིམས་ཀྱི་བཅའ་ཁྲིམས་རིན་པོ་ཆེ་གི་མདུན་ལ་ཨ་ནི་དམ་འབུལ་ཞུ་ཡས་ཀྱི་འདུག་བྱས་ནས། ད་གང་ཅི་དམ་འབུལ་ཞུ་ཡས་ཀྱི་གོ་ཡུལ་གྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་སྣ་ཁ་གཉིས་འཁྱེར་ཡོད་རེད། གཅིག་འདི་སྤྱི་འཐུས་རྒྱུན་ལས་བྱས། གཅིག་འདི་སྤྱི་འཐུས་གང་ཟག་གཉིས་བྱས་འདུག་བསྣམས་ཕེབས་ཡོད་རེད། ད་འདིའི་ཐོག་ལ་ད་ལྟ་བགྲོ་གླེང་འགྲོ་བསྡད་ཤག་ད་དངོས་གནས་བྱས་ན། དེ་སྔ་བཀའ་ཤག་སྐབས་15པ་དང་ཁྱུར་ཚར་བའི་བཀའ་ཤག་སྐབས་15དང་ཁྱུར་ཚར་བའི་ཨ་ནི་སྤྱི་འཐུས་སྐབས་16སྐབས་ཀྱི་ད་མང་གཙོ་ཀ་བ་གསུམ་ནས་ཨ་ནི་གཅིག་དེ་མེད་པ་ཆགས་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་དང་གཞན་གཉིས་སྡེབ་གཅིག་ལ་འཕོ་འགྱུར་བཏང་ཡོད་དུས་ག་ནི་ཨ་ནི་དེ་དུས་ད་ང་ཚོའི་མང་གཙོ་ཀ་བ་གསུམ་ནས་གཅིག་དེ་སྦོ་ལུག་བཅུག་པ་རེད་བ། ད་ད་ལྟ་དངོས་གནས་བྱས་ན་ཨ་ནི་སྐབས་17པའི་གི་གྲོས་ཚོགས་འཐུས་མི་45ལ་དངོས་གནས་དྲང་གནས་ཀྱི་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད། ད་འདི་ཡར་བསྐྱར་གསོ་ཐུབ་ཡས་ཀྱི་གོང་ས་མཆོག་གི་ཐུགས་རེ་གཞིར་བཟུང་མང་གཙོ་ཀ་བ་གསུམ་འདི་ཡར་ཁྲ་རོག་རོག་ཡར་བསྐྱར་གསོ་ཐུབ་ཡས་ཀྱི་གོ་སྐབས་གལ་ཆེན་པོ་རྩ་ཆེན་པོ་ཅིག་ཡིག་ཆ་ཨང་19དང་ཡིག་ཆ་ཨང་20གི་བརྒྱུད་ནས་གོ་སྐབས་འདི་རག་ཡོད་རེད་དེ། ཡིན་ནའི་ད་རིང་ཞོགས་ཀས་ད་སེམས་པ་སྐྱོ་བོ་རེད་བ། དངོས་གནས་དྲང་གནས་ཡིག་ཆ་ཨང་19འདི་ལ་རྒྱབ་སྐྱོར་ཐོབ་ཡོད་མ་རེད། སྤྱི་འཐུས་25གིས་འདི་ལ་ཕྱག་བརྐྱངས་ཡོད་རེད། རྩ་འབོར་གསུམ་ཆ་གཉིས་དགོས་ཡོད་ར། འདི་མ་རག་ནས་མར་ཚར་བ་རེད། ད་ད་ལྟ་ཉིན་གུང་ཞལ་ལག་གི་བར་གསེང་བཏང་སོང་ཨ། ཡིག་ཆ་ཨང་20འདི་འགྲོ་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ད་ཡིག་ཆ་ཨང་19ཚར་ཚར་བ་རེད། ཁྲིམས་ཞིབ་པ་ཆེ་ཡ་བསྐོ་བཞག་གནང་ཡས་ཀྱི་བཅའ་ཁྲིམས་བསྐྱར་བཅོས་འདི་མར་ཚར་བ་རེད་ད། ད་ཡིག་ཆ་ཨང་20འདི་ག་རེ་རེད། དམ་འབུལ་ཞུ་སའི་གི་གོ་ཡུལ་བཟོ་གི་ཡོད་རེད། ད་ཡིན་ན་གི་འདི་དགོས་ཡས་ད་དགོས་ཡོད་རེད། མ་འོངས་པ་ལ་ཡིན་ན་གི་ག་རེ་ཡིན་ན་གི་ད་བཅའ་ཁྲིམས་བསྐྱར་བཅོས་ནང་ལོགས་ལ་ཨེ་འདྲ་གོ་ཡུལ་ཅིག་ད་དགོས་ཡོད་རེད་དེ། ཡིན་ནའི་འདི་མང་མོས་ཐོབ་པ་ཡིན་ན་ཨ་ནི་མ་འོངས་པ་ལ་འདི་ལ་སྒྲོ་བཏགས་བྱས་ཨ་ནི་མང་གཙོ་ཀ་བ་གསུམ་ནས་གཅིག་འདི་མགོ་མེད་པའི་གི་དབང་དུ་འགྲོ་ཡས་ཀྱི་དེ་འདྲས་ཀྱི་སྒྲོ་བཏགས་ནས་ཨ་ནི་སྐད་ཆ་སླེབས་མ་སྲིད་པ་ཅིག་མ་རེད། གསལ་བོ་འདི་ནས་ཧ་གོ་གི་རེད། སོང་ཙང་ད་ལན་དངོས་གནས་བྱས་ན་སྤྱི་འཐུས་45གི་འགན་ཡག་པོ་འཁྱེར་ནས་བསམ་བློ་ཡག་པོ་བཏང་ནས་ཕྱོགས་སུ་མ་ལྷུང་ནས་ཨ་ནི་ཡིག་ཆ་ཨང་19ལ་རྒྱབ་སྐྱོར་གནང་། རྩ་འབོར་གསུམ་ཆ་གཉིས་ཀྱི། ཨ་ནི་ཡིག་ཆ་ཨང་20ལ་ཡི་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་གནང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ལོ་རྒྱུས་ནང་ལ་གཟི་བརྗིད་ལྡན་པ་ཅིག་ཆགས་ཀྱི་ཡོད་རེད། དངོས་གནས་ཁོ་རང་ད་མང་གཙོ་ཀ་བ་གསུམ་ལྡན་འདི་ཡར་བསྐྱར་གསོ་ཐུབ་པའི་གི་གོ་སྐབས་རྩ་ཆེན་པོ་ཅིག་ཁོ་ཚོ་ལ་རག་ཡོད་རེད་དེ། ད་ད་ལན་ཡིག་ཆ་ཨང་19ལ་རྒྱབ་སྐྱོར་མ་ཐོབ་པ་འདི་ཨ་ནི་ད་དངོས་གནས་དྲང་གནས་ཀྱི་བློ་ཕམ་རང་བཞིན་དང་ད་བསོད་ནམས་ཟད་པ་རེད་བ། ད་ཡིག་ཆ་ཨང་20ལ་རྒྱབ་སྐྱོར་ཐོབ་པ་ཡིན་ན་གི་དེ་ཙམ་གྱིས་ད་ང་ཚོའི་མི་མང་གི་དགའ་བ་སྒོམ་ཡ་དང་བཅའ་ཁྲིམས་འདི་ཏག་ཏག་གཞིར་བཟུང་མང་གཙོ་ཀ་བ་གསུམ་ལྡན་འདི་ལྗིད་སྙོམས་སྟངས་འཛིན་དང་མང་གཙོ་ཀ་བ་གསུམ་འདི་ལ་མི་མང་གི་ངོས་ནས་ད་མང་གཙོ་ཀ་བ་གསུམ་འདི་ཁྲ་རོག་རོག་ཡོང་ཡ་གི་ཡང་སྤྱི་ཚོགས་ནང་ལོགས་ལ་མ་འོངས་པ་ལ་དེ་འདྲས་ཅིག་ཆགས་ཐུབ་ཡས་ཀྱི་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ད་ལྟ་ཡིག་ཆ་ཨང་19ལ་རྒྱབ་སྐྱོར་མ་གནང་མཁན་གྱི་སྤྱི་འཐུས་ ཡོངས་རྫོགས་ལ་ཨ་ནི་ཤིན་ཏུ་ནས་ཨ་ནི་བློ་ཕམ་དང་ཨ་ནི་དངོས་གནས་དྲང་གནས་ང་ཚོའི་གི་ད་སེམས་པའི་གཏིང་ནས་ཁྱེད་ཚོ་ལ་རེ་བ་བརྒྱབ་པ་འདི་དངོས་གནས་དྲང་གནས་ཏག་ཏག་ཅིག་བྱུང་མ་སོང་ཞུ་ཡ་ཡིན། ད་ཕྱོགས་སུ་མ་ལྷུང་ནས་ཡིག་ཆ་ཨང་19་22ཀ་ལ་རྒྱབ་སྐྱོར་གནང་བ་ཡིན་ན་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་ད་ལན་སྐབས་17པ་ཡི་གཟི་བརྗིད་ཆགས་ཡོད་རེད། འདི་སྒང་ལ་གི་དམིགས་བསལ་གྱི་ཚོགས་གཙོ་མཆོག་གིས་ད་དངོས་གནས་དྲང་གནས་ཀྱི་ཕྱོགས་སུ་མ་ལྷུང་ནས་སོ་སོའི་སྐབས་ཀྱི་ད་སྤྱི་འཐུས་ལྷན་ཚོགས་འདི་ལམ་ལྷོངས་སུ་ཡོང་བ། མང་གཙོ་ཀ་བ་གསུམ་ལྡན་འདི་སྐྱོབ་ཐུབ་པ། ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་འདི་སྐྱོབ་ཐུབ་པ། སྤྱི་འཐུས་ལྷན་ཚོགས་ཀྱི་མིང་འདི་ཡག་ངོ་བོ་བཟུང་ཐུབ་པ་ཅིག་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ད་ལན་གནང་ཐུབ་པ་ཅིག་དགོས་ཡོད་རེད་བ། ད་ཡིག་ཆ་ཨང་19ལ་ཨ་ནི་ད་ལན་ད་མ་ཚར་སོང་ཨ། ད་20ལ་རྒྱབ་སྐྱོར་རག་ན་འདི་ང་དེ་ད་འདི་མི་མང་ཚང་མས་མཁྱེན་གྱི་འདི་གལ་ཆེན་པོ། ད་གཉིས་ཀ་འདི་ལ་རྒྱབ་སྐྱོར་ཐོབ་དགོས་ཡ་འདི་གལ་ཆེན་པོ་རེད་བ། ཨ་ནི་འདི་ཐོབ་མ་སོང་། འོ་འདི་ཞུ་ཡ་ད་དངོས་གནས་དྲང་གནས་ཀྱི་སེམས་པ་སྐྱོ་དགོས་ཡ། བློ་འཚབ་སྐྱེ་དགོས་ཡ། ག་འདྲ་ཅིག་ལ་ཆགས་ཀྱི་ཡོད་ན། སྤྱི་འཐུས་45འདི་ཕ་གི་ནང་ལོགས་ལ་ང་ཚོ་གིས་བཏང་ནས་གོ་ཆོད་དུ་མི་འདུག་ཁོ་ཚོ་ཕྱོགས་སུ་མ་ལྷུང་བ་གི་ཕྱག་ལས་གནང་གི་འདུག་མི་འདུག་དངོས་གནས་དྲང་གནས་ད་དེ་ནས་གསལ་པོ་གསལ་རྐྱང་ཧ་གོ་ཡ་རེད་ཤག་ཞུ་ཡ་ཡིན་པ། ད་འདི་ཡག་པོ་ཅིག་བྱུང་མ་སོང་ཞུ་ཡ་ཡིན་པ།